གཟའ་ཉི་མར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་དབུས་སུ་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་76འཁོར་བའི་དགའ་སྟོན་མཛད་སྒོར་རུ་སྒྲིག་དང་དམག་གི་སྟོབས་ཤུགས་བསྟན་པ། རིག་གཞུང་སྣ་ཚོགས་ཀྱི་འཁྲབ་སྟོན་བྱས་ཏེ་མཛད་སྒོ་རྒྱས་པར་ཚོགས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་ནི་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་པྲ་བོ་ཝོ་སུ་བི་ཡན་ཏོ་ཡིན་པར་བརྟེན། རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་དང་མཇལ་འཕྲད་ཞུས་ཡོད་པ་དང་། སྲིད་བློན་ན་རེན་དྲ་མོ་དི་དང་ལྷན་དུ་ཡང་མཇལ་འཕྲད་ཞུས་ཡོད་པ་རེད། མི་མང་སྟོང་ཕྲག་མང་པོས་རྒྱལ་ས་ལྡི་ལིའི་རཱཇ་པཐ་ཨེ་ཝེ་ནིའུ་ལ་འཛོམས་ནས་རྒྱ་གར་དབྱིན་ཇིའི་དབང་འོག་ནས་རང་བཙན་ཐོབ་ནས་ལོ་ངོ་གསུམ་གྱི་རྗེས་སུ། རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་གནང་པའི་ཉིན་མོའམ། རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་གྱི་དམག་སྡེ་དང་དྲག་ཆས་ཉེན་རྟོག་སྡེ་ཚན་གྱི་དམག་མི་ཚོས་རུ་སྒྲིག་བཏང་པའི་སྐབས་ལ་རྒྱལ་ཁབ་ཀྱི་འགོ་ཁྲིད་དང་སྐུ་མགྲོན་རྣམས་ཀྱིས་གཟིགས་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་དམག་སྒར་གྱི་རོལ་ཆའི་རུ་ཁག་དང་རུ་སྒྲིག་དམག་མི་340ལྷག་གིས་རྒྱ་གར་གྱི་རུ་སྒྲིག་ནང་མཉམ་ཞུགས་བྱས་ཡོད་པ་ནི། ཕྱི་རྒྱལ་ཁབ་ཀྱི་རུ་སྒྲིག་ནང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་རུ་སྒྲིག་དམག་མི་འཛུལ་ཞུགས་བྱེད་པ་ཐེངས་དང་པོ་ཆགས་ཡོད་པ་རེད། རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པའི་ཉིན་མོར་རྒྱ་གར་གྱིས་ཕྱི་རྒྱལ་ཁབ་ཁག་གི་འགོ་ཁྲིད་སྐུ་མགྲོན་ལ་མགྲོན་འབོད་ཞུ་མྱོང་འདུག་པས། སྔ་ལོར་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མ་ཁོན་མགྲོན་འབོད་གནང་ཡོད་པ་དང་། 2015ལོར་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མགྲོན་འབོད་གནང་ཡོད་པ། 2018ལོར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10ཡི་འགོ་ཁྲིད་རྣམས་མཉམ་དུ་མགྲོན་འབོད་གནང་སྟེ་རུ་སྒྲིག་ལ་གཟིགས་ཞིབ་གནང་ཡོད་པ་རེད། ཕྱི་ལོ་1950ལོར་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པའི་ལོ་དང་པོར་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་དང་པོ་དང་། རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་ཀྱི་འགོ་ཁྲིད་སུ་ཀར་ནོ་མགྲོན་འབོད་གནང་ཡོད་པ་རེད། སྤྱི་མཐུན་རྒྱལ་ཁབ་ཆགས་པའི་ཉིན་མོའི་མཛད་སྒོར་སྐྱེས་པ་དང་བུད་མེད་སྟོང་ཕྲག་མང་པོས་ཚོན་ཁྲ་ཅན་གྱི་ཆས་གོས་གོན་ནས་རུ་སྒྲིག་དང་སྲོལ་རྒྱུན་གྱི་གཞས་འཁྲབ་པ་སོགས་འཁྲབ་སྟོན་སྣ་ཚོགས་གཟིགས་འབུལ་ཞུས་ཡོད་པ་རེད། རྒྱ་གར་ནང་ཁུལ་ནས་རྒྱལ་སྲུང་གི་མཚོན་ཆ་དང་འཕྲུལ་ཆས་བཟོས་པ། དཔེར་ན་ལྕགས་ཁྲབ་འཁོར་ལོ་དང་འཐབ་འཛིང་མོ་ཊ། རེ་ཌར་མྱུལ་ཞིབ་ཀྱི་འཕྲུལ་རིག་མེ་ཤུགས་འཕུར་མདེལ་གྱི་འཕྲུལ་རིག་འགྲེམས་སྟོན་ཞུས་ཡོད་པ་རེད། རྒྱ་གར་ལ་རིག་གཞུང་སྣ་ཚོགས་ཡོད་པ་མཚོན་ཕྱིར། འགྲེམས་སྟོན་སྣ་ཚོགས་གཟིགས་འབུལ་ཞུས་པ་ནས་གཅིག་ནི་མ་ཧཱ་ཀུམ་བྷ་མེ་ལ་དུས་ཆེན་ཆགས་ཡོད་པ་ནི་ད་ལྟ་རྒྱ་གར་ནང་འཚོགས་བཞིན་པའི་ཧིན་རྡུའི་དུས་ཆེན་ཆེ་ཤོས་དེ་ཆགས་ཡོད། སྒྱུ་རྩལ་བ་5000ཙམ་གྱིས་སྲོལ་རྒྱུན་གྱི་མདའ་གྲི་དང་རྔ་སོགས་འཁྱེར་ནས་རྒྱ་གར་གྱི་ས་ཁུལ་འདྲ་མིན་གྱི་གཞས་ཞབས་བྲོ་འདྲ་མིན་40ཙམ་གཟིགས་འབུལ་ཞུས་ཡོད་པ་རེད། ས་སྟེང་ལ་རུ་སྒྲིག་གི་གཟིགས་འབུལ་རྒྱས་པར་ཞུས་པའི་རྗེས་སུ་རྒྱ་གར་གྱི་གནམ་དམག་ཚན་པའི་མཁའ་དབྱིངས་སུ་གནམ་གྲུ་དང་ཐད་འཕུར་གནམ་གྲུ་རུ་སྒྲིག་ངང་འཕུར་ནས་མཛད་སྒོ་མཇུག་བསྡོམས་ཞུས་ཡོད་པ་རེད། ཕྱིར་བལྟས་བྱེད་དུས་ཕྱི་ལོ་1950ལོར་རྒྱ་གར་ནི་སྤྱི་མཐུན་རྒྱལ་ཁབ་ཞིག་ཆགས་ཡོད། འོན་ཀྱང་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བོད་ལ་རྒྱ་ནག་བཅིངས་འགྲོལ་དམག་གིས་བཙན་འཛུལ་བྱེད་འགོ་བཙུགས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།